འོ་ལགས་སོ། འཕྲིན་ཕྲན་ནང་གཟུགས་མཐོང་ཁ་པར་ཕར་ཚུར་བཏང་དུས་སྒྲ་དེ་གཞན་ཡང་ག་འདྲ་འབྱོར་གི་རེད་ལབ་ན། དང་པོ་འཕྲིན་ཕྲན་ནང་འགྲོ། འདི་ནང་ནས་རེད། ཨ་ནི་འདི་ནང་འགྲོ། དེ་འདི་ནང་Message Notification། དེ་ནས་འདི་ག་རེ་ལབ་ན། ཡི་གེ་དང་སྐད་ལས་དེ་ཏ་ལང་ཏ་ལང་ནང་བཞིན་ཅིག་ལས་དེ་རེད། དེང་སང་དེ་གཞན་ཡང་འབྱོར་ཡ་ཡོད་རེད། འདི་ཁ་པར་ཁོ་རང་ག་རེ་བཞག་ཡོད་པ་དེ་རེད། ཨ་ནི་དེ་ཁོ་ཚོ་འཕྲིན་ཕྲན་གྱི་གསར་པ་རེད་འདི་ཚོ། དེ་ཚོ་གསར་པ་རེད། ད་གཟུགས་མཐོང་ཁ་པར་ཕར་ཚུར་བཏང་དུས་སྐད་ཅིག་ཡོད་རེད། དེ་འདི་ནང་བཞིན་འབྱོར་གི་རེད། ཨ་ནི་དཔེར་ན་གཞན་ཡང་འདི་ནས་འདི་ཁོ་ཚོ་དང་པོ་ནས་བརྒྱབ་དེ་རེད། ད་གཞན་ཡང་སོ་སོ་བྱས་ཚེ་ན། དཔེར་ན་ནི་སྡེ་དགེ་བརྡ་ཡང་ཚན་ཁག་ཅན། དཔེར་ན་ངས་ད་གི་འདི་བཞག་རེད། འོ་དེ་རེད། ད་དེ་ཁྱོད་རང་མི་གཞན་པ་གི་གཟུགས་མཐོང་ཁ་པར་དེ་ཚོ་བཏང་དུས་བཤད་དེ་དྲག་རེད། ཨ་ནི་དེ་དེ་ག་རང་འདི་ལས་ཅི་ཡོད། Friends can hear my ringtone when calling me. འདི་སྒོ་འཇོག་ན་ག་ཅིག་ལབ་ན་རོགས་པ་དེ་ཚོ་ཁྱོད་རང་ཁ་པར་བཏང་དུས་རོགས་པ་དེ་ཚོ་གོ་གི་མ་རེད། ཨ་ནི་འདི་སྒོ་ཕྱེ་ན་རོགས་པ་དེ་ཚོ་གི་ལ་ཁྱོད་རང་བཤད་བཞག་ཡོད་པ་དེ་རོགས་པ་དེ་ཚོ་གི་ལ་ཁ་པར་གཏོང་མཁན་ཟེར་གི་ར། ཁ་པར་གཏོང་མཁན་གི་ཉན་ཐུབ་རེད། འོ་དེ་འདྲ་རེད།